གླིང་སྐོར་སྡེ་གསུམ་དེ་ལས། གླིང་སྐོར་གྱི་ཞི་བདེའི་རྭ་ཅོ་དེ་མར་ལོག་ཆུག་པ་བྱེད། དེ་ཤོག་གྲངས་གསུམ་པ་གི་རེད། ཨ་ནི་དམར་མོ་དེ་ཚང་མ་དེ་རང་ཉིད་སྤྲོ་སྤྲོ་རེད་དེ་བྱས་ནས། དེ་སྤྱི་ཟླ་10་པ་གི་རེད་ཤག་བསྟན་འཛིན་དངོས་གྲུབ། བསྟན་འཛིན་བདེ་ཆེན་ནང་མི། རྡ་རམ་ས་ལ་སྒོར་མོ་2000། བསོད་ནམས་ནང་མི། སྒོར་མོ་1000། བཙུན་མ་ངག་དབང་མཚོ་མོ་སྒོར་མོ་500། ཚེ་དབང་སྒྲོལ་མ་རྡ་རམ་ས་ལ་སྒོར་མོ་100། རྨོ་མོ་གཡུ་སྒྲོན་སྒོར་མོ་200། སྤོ་བོ་རབ་རྒྱས་སྒོར་མོ་100། བློ་བཟང་ཆོས་སྒྲོན་ནང་མི་རྡ་རམ་ས་ལ་སྒོར་མོ་500། ཤི་ལོ་རྡ་རམ་ས་ལ་སྒོར་མོ་500། ཟླ་བ་མཚམས་གཅོད་ནང་མི་རྡ་རམ་ས་ལ་སྒོར་མོ་500། ཚེ་བརྟན་ལྷ་མོ་ནང་མི་སྒོར་མོ་4000། བཀྲ་ཤིས་དོན་གྲུབ་ནང་མི་སྒོར་མོ་500། བསྟན་འཛིན་དབང་རྒྱལ་ནང་མི་སྒོར་མོ་500་རྡ་རམ་ས་ལ། བསོད་ནམས་ནང་མི་རྡ་རམ་ས་ལ་སྒོར་མོ་500། ནོར་བུ་ཚེ་རིང་ནང་མི་རྡ་རམ་ས་ལ་སྒོར་མོ་2500། བཀྲ་ཤིས་ཕུན་ཚོགས་སྦེ་ལ་ཀོ་པི་ནས་སྒོར་མོ་1000། ཚེ་འདས་བསྟན་འཛིན་ཆོས་སྒྲོན་དང་ཨ་ནི་ཚེ་འདས་ངག་དབང་རྡོ་རྗེ་སྒོར་མོ་500། པ་སངས་སྒྲོལ་མ་རྡ་རམ་ས་ལ་སྒོར་མོ་100། བསྟན་འཛིན་དབྱངས་སྐྱིད་སྒོར་མོ་500། དགེ་འདུན་པ་བློ་བཟང་རིན་ཆེན་སེ་ར་ནས་སྒོར་མོ་500། སྐལ་བཟང་གཡུ་སྒྲོན་ནང་མི་རྡ་རམ་ས་ལ་སྒོར་མོ་1500། དར་རྒྱས་ནང་མི་རྡ་རམ་ས་ལ་སྒོར་མོ་1000། བསོད་ནམས་བསྟན་པ་སྒོར་མོ་100། སྐལ་བཟང་ཆོས་སྐྱིད་ནང་མི་ལྡི་ལི་སྒོར་མོ་1100། ཚེ་རིང་སྒྲོལ་མ་ནང་མི་སྒོར་མོ་110། བསྟན་འཛིན་སྐྱིད་འཛོམས་སྒོར་མོ་100། སྤེན་པ་བཀྲ་ཤིས་ནང་མི་སྒོར་མོ་500། བློ་བཟང་སྒྲོལ་མ་རྡ་རམ་ས་ལ་སྒོར་མོ་500། ཀ་ཚེ་རིང་ནང་མི་རྡ་རམ་ས་ལ་སྒོར་མོ་250། མཚམས་གཅོད་ནང་མི་རྡ་རམ་ས་ལ་སྒོར་མོ་250། ཉི་མ་སྒྲོལ་མ་ནང་མི་རྡ་རམ་ས་ལ་སྒོར་མོ་500། བློ་བཟང་ཆོས་འཕེལ་སྒོར་མོ་1000། པ་སངས་གཡུ་སྒྲོན་སྒོར་མོ་700། བསོད་ནམས་ཆོས་འཛོམས་རྡ་རམ་ས་ལ་སྒོར་མོ་500། འཇམ་དབྱངས་མགོན་པོ་ནང་མི་རྡ་རམ་ས་ལ་སྒོར་མོ་200། རྒྱལ་མཚན་ཆོས་འཕེལ་ནང་མི་སྒོར་མོ་100། ཆོས་དར་དང་ཚེ་རིང་སྒྲོལ་དཀར་ནང་མི་རྡ་རམ་ས་ལ་སྒོར་མོ་500། རིན་ཆེན་སྒྲོལ་མ་རྡ་རམ་ས་ལ་ནང་མི་སྒོར་མོ་500། ལྷན་རྒྱས་ཚང་མ་ཐུགས་རྗེ་གནང་། འདི་ཤོག་གྲངས་གསུམ་པ་གི་འདི་ཡིན།